ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149བོད་ཟླ་9 པའི་ཚེས་30དང་སྤྱི་ལོ་2022ལོ་ཡི་སྤྱི་ཟླ་11པའི་ཚེས་23། རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། རྒྱ་ནག་གི་ཀྲེན་ཀྲོའུ་གྲོང་ཁྱེར་གྱི་ཧྥུ་ཧྲི་ཁང་བཟོ་གྲྭའི་བཟོ་པ་ཚོས་ཉེན་རྟོག་པ་ཚོ་ལ་རྒོལ་འཛིང་བྱས་པའི་གནས་ཚུལ་ཐོན་ཡོད་པའི་སྐོར་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷི་མན་ཌ་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལགས་ཧྥི་ལི་ཕིན་སི་རྒྱལ་ཁབ་ཀྱི་སི་པཱརྐ་གླིང་ཕྲན་ལ་ཕེབས་ནས་གཏམ་བཤད་གནང་ཡོད་པ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། དེ་ཡང་དེ་རིང་ཞོགས་པའི་གནས་ཚུལ་ཐོན་པ་ལྟར་བྱས་ན། རྒྱ་ནག་གི་ཀྲེན་ཀྲོའུ་གྲོང་ཁྱེར་གྱི་ཧྥུ་ཧྲི་ཁང་བཟོ་གྲྭའི་བཟོ་པ་ཚོས་བདེ་སྲུང་ཉེན་རྟོག་པ་ཚོ་ལ་རྒོལ་འཛིང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ད་ཐེངས་ངོ་རྒོལ་སྐད་འབོད་བྱས་པའི་བརྙན་ཐོག་ལས་བཟོ་པ་ཁག་ཅིག་གིས་ང་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཞེས་སྐད་འབོད་བྱེད་དགོས་པ་དང་། ཡང་བཟོ་པ་ཁག་ཅིག་གིས་རྒྱུག་པ་བཟུང་ནས་ལྟ་སྲུང་པར་ཆས་དང་སྒེའུ་ཁུང་གཅོག་གི་ཡོད་པའི་གནས་ཚུལ་ཐོན་འདུག་བཟོ་པ་ཞིག་གིས་ཧྥུ་ཧྲི་ཁང་བཟོ་ཚོང་ཁང་གིས་ང་ཚོའི་གན་རྒྱ་རྣམས་བསྒྱུར་བཅོས་བཏང་ནས། ཐོག་མར་ཁས་ལེན་བྱས་པའི་རོགས་དངུལ་རྣམས་གཅོད་ཀྱི་ཡོད་པ་དང་། ང་ཚོས་ཟུར་བཀག་བྱས་ནས་བཟའ་བཏུང་སྤྲོད་ཀྱི་མི་འདུག་ཧྥུ་ཧྲི་ཁང་བཟོ་ཚོང་ཁང་གིས་ང་ཚོའི་དགོས་མཁོ་རྣམས་མ་བསྒྲུབས་ན། ང་ཚོས་མུ་མཐུད་ནས་འཐབ་རྩོད་བྱ་རྒྱུ་ཡིན་ཞེས་སྐད་འབོད་བརྒྱབ་འདུག་ཡང་བཟོ་པ་གཞན་ཞིག་གིས་ཉེན་རྟོག་པས་རྡུང་རྡེག་བཏང་ནས་མི་ཞིག་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་མཐོང་སོང་ཞེས་དང་། ཧྥུ་ཧྲི་ཁང་བཟོ་ཚོང་ཁང་གི་བཟོ་པ་ཞིག་གིས་དབྱིན་ཇིའི་BBCགསར་ཁང་ལ། ད་ཐེངས་ང་ཚོའི་ངོ་རྒོལ་བྱེད་དོན་གཙོ་བོ་ནི། བཟོ་ཚོང་ཁང་གིས་སྔ་མ་ཁས་ལེན་བྱས་པའི་གན་རྒྱ་དེ་ལ་འགྱུར་བ་བཏང་སོང་ཞེས་རྒྱུ་མཚན་དྲངས་འདུག་ཟླ་བ་སྔོན་མའི་ནང་དུ་རྒྱ་ནག་གི་ཀྲེན་ཀྲོའུ་གྲོང་ཁྱེར་ནང་དུ་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་བའི་རྗེས་སུ། ལག་ཐོགས་ཁ་པར་བཟོ་གྲྭ་དེ་ལ་སྒོ་རྒྱ་བསྡམས་ཏེ། བཟོ་པ་སྟོང་ཕྲག་མང་པོ་རང་ཁྱིམ་དུ་རྐང་ཐང་ལོག་དགོས་པའི་གནས་ཚུལ་ཡང་ཐོན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེས་19ཉིན་གྷན་དྷི་མན་ཌ་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་དང་། ༸གོང་ས་མཆོག་གིས་འགྲོ་བ་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་བྱམས་པ་དང་བརྩེ་བ། འཚེ་བ་མེད་པ་སོགས་ལ་མི་ཚང་མས་གང་ཐུབ་ལག་ལེན་བསྟར་དགོས་པ་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར། འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྷན་དྷི་མན་ཌ་ལ་ཐེབས་རྩས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདི་ཚེས་19ཉིན། ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་གི་ཕྱག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷི་མན་ཌ་ལ་གཟེངས་རྟགས་འབུལ་བཞེས་མཛད་གནང་སོང་། མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ད་རྒྱ་གར་གྱི་བསླབ་བྱ། ལོ་སྟོང་ཕྲག་གི་རིང་གི་བསླབ་བྱ། འཚེ་བ་མེད་པ་དང་བརྩེ་བ་ཟེར་ཡ་ད་དེ། ང་ཚོ་འཛམ་བུ་གླིང་འདི་ད་ག་ལེ་ག་ལེ་དུས་ཀྱི་མཐའ་ལ་སླེབས་ཡོང་དུས་ཙང་ནས། ད་འཚེ་བ་མེད་པ་དང་སྙིང་རྗེ་ཟེར་ཡ་དེ་ད་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་ཡོང་ཡག་གི་གཙོ་བོ་ཅིག་རེད། དེ་འཛམ་གླིང་ཞི་བདེ་ཟེར་ཡ་དེ། འོ་ད་སེམས་དུལ་ན་ཞི་བདེ་ཡོང་གི་རེད། སེམས་མེད་ན་ཆགས་སྡང་གི་གཞན་དབང་བཏང་བ་ཡིན་ན་ཞི་བདེ་ཡོང་གི་མ་རེད། གཞན་ཡང་ད་རེས་ཀྱི་གྷན་དྷི་མན་ཌ་ལ་གསེར་གྱི་གཟེངས་རྟགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ར་ཇེན་དྲ་ཨ་ལེ་ཀར་མཆོག་དང་། གྷན་དྷི་མན་ཌ་ལ་གཟེངས་རྟགས་འདེམས་སྒྲུག་ཚོགས་ཆུང་གི་ཚོགས་གཙོ། རྒྱ་གར་དབུས་གཞུང་གི་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་སྐུ་ཞབས་ཀེ་ཇི་བྷ་ལ་ཀྲི་ཤི་ནན་མཆོག་དེ་བཞིན་ཐེབས་རྩ་དེ་གའི་འབྲེལ་ཡོད་མི་སྣ་དང་། ས་གནས་གཞུང་གི་མཐོ་རིམ་མི་སྣ། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་སོགས་གདན་ཞུས་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ར་ཇེན་དྲ་ཨ་ལེ་ཀར་མཆོག་གིས། His Holiness, that this particular presentation has to come to his feet. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འབུལ་བཞེས་མཛད་པའི་མཛད་རྗེས་ལ་བསྔགས་བརྗོད་ཙམ་མིན་པར། རྒྱ་གར་ནང་ལོ་སྟོང་ཕྲག་མང་པོའི་རིང་ལ་ས་ཁྱབ་རྡོ་ཁྱབ་ཏུ་ཕྱིན་པའི་རིག་གཞུང་དེ་ལའང་ཆེ་བསྟོད་ཞུས་པ་ཞིག་ཡིན། གཟེངས་རྟགས་འདི་ལྟ་བུ་འབུལ་བཞེས་གནང་ས་གོང་ས་མཆོག་ལས་འོས་ཤིང་འཚམས་པ་ཞིག་ད་ལྟའི་ཆ་ལ་མེད་པ་རེད། གོང་ས་མཆོག་གིས་རྒྱུན་དུ་ཕྱག་བཞེས་གནང་ཡ་ཡི་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་ལ་འཛམ་བུ་གླིང་གི་འགོ་ཁྲིད་ཚང་མས་ཁ་གཅིག་གྲགས་ཀྱིས་བསྔགས་བརྗོད་ཞུ་གི་ཡོད། དེ་དང་ཕྱོགས་མཚུངས་གྷན་དྷི་མན་ཌ་ལ་གཟེངས་རྟགས་འདེམས་སྒྲུག་ཆེད་རྒྱ་གར་དང་བལ་ཡུལ། བང་ལ་དེ་ཤི་བཅས་རྒྱལ་ཁབ་གསུམ་གྱི་ཁྲིམས་ཞིབ་པ་ཟུར་པ་ལྔའི་ཚོགས་ཆུང་ཟུར་འཛུགས་ཀྱིས་རླབས་ཆེན་གྱི་སྐྱེས་བུ་དེ་ཉིད་ཀྱི་འཚེ་བ་མེད་པའི་མཛད་རྗེས་ལ་ཡི་རངས་དང་ཕྱག་བསྟར་གནང་མཁན་གྱི་སྐྱེས་བུར་འབུལ་རྒྱུ་བྱས་པ་ལྟར། ཐེབས་རྩ་དེ་གའི་གཟེངས་རྟགས་ཐོག་མ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་ཞིག་རེད། གཞི་རྩའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གྷན་དྷི་མན་ཌ་ལ་ཐེབས་རྩ་དེ་བཞིན་རྒྱ་གར་གྱི་མེས་པོ་དམ་པ་མ་ཧ་ཏ་མ་གྷན་དྷི་མཆོག་དང་། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་ནེལ་སན་མན་ཌ་ལ་དམ་པ་ཁོང་གཉིས་ཀྱི་འཚེ་བ་མེད་པའི་མཛད་རྗེས་ལ་རྗེས་དྲན་ཆེད་ཆེད་འཛུགས་གནང་སྟེ། རྒྱ་གར་དབུས་གཞུང་ལ་དེབ་སྐྱེལ་གྱིས་མ་ཧ་ཏ་མ་གྷན་དྷི་མཆོག་སྐུ་འཁྲུངས་ནས་ལོ་150འི་འཁྲུངས་སྐར་ཐོག་དབུ་འཛུགས་གནང་བའི་ཐེབས་རྩ་ཞིག་ཡིན་ཅིང་། ཐེབས་རྩ་འདི་བཞིན་མི་སྒེར་གྱི་རང་དབང་དང་སྤྱི་དམངས་ཀྱི་རང་དབང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་གསར་འཛུགས་གནང་བ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཧྥི་ལི་ཕིན་སི་རྒྱལ་ཁབ་ནང་དུ་གཟིགས་སྐོར་ཕེབས་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལ་ཧྥི་ལི་ཕིན་སི་གྱི་ནུབ་རྒྱུད་ཀྱི་སི་པར་ཁི་གླིང་ཕྲན་ལ་ཕེབས་ནས། ཨ་མི་རི་ཀས་ཧྥི་ལི་ཕིན་སི་རྒྱལ་ཁབ་དང་མཉམ་དུ་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་ལ་ཁ་གཏད་གཅོག་རྒྱུ་དང་། དེ་བཞིན་ཨ་རི་ཡིས་དེ་སྔ་ཧྥི་ལི་ཕིན་སི་ལ་ཁས་ལེན་དམ་བཅའ་བྱས་ཟིན་པ་དེ་ཚོ་འགྱུར་བ་མེད་པར་རྒྱུན་སྐྱོང་བྱ་རྒྱུ་ཡིན་པ་བསྟན་གནང་འདུག། ཉེ་ཆར་ཧྥི་ལི་ཕིན་སི་རྒྱལ་ཁབ་ནང་དུ་གཟིགས་སྐོར་ཕེབས་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལགས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཧྥི་ལི་ཕིན་སི་ནུབ་རྒྱུད་དུ་འཁེལ་བའི་ལྷོའི་རྒྱ་ནག་རྒྱ་མཚོའི་འགྲམ་ལ་ཡོད་པའི་ཕ་ལ་ཝ་ཞིང་ཆེན་གྱི་སི་པར་ཊི་གླིང་ཕྲན་ལ་ཕེབས་ཏེ། 2016་ལོར་རྒྱལ་ཚོགས་ཁྲིམས་ཁང་གིས་རྒྱ་ནག་དང་ཧྥི་ལི་ཕིན་སི་གཉིས་ཀྱི་མངའ་ཁོངས་བདག་དབང་རྩོད་གཞིའི་སྐོར་གྱི་ཐག་གཅོད་དེ་ལ་རྒྱ་ནག་གཞུང་གིས་བརྩི་སྲུང་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ། ཚོང་འབྲེལ་རང་དབང་དང་ཁྲིམས་མཐུན་གྱི་ཚོང་ལས་བྱེད་ཕྱོགས་སྐོར་ལ་ནན་བརྗོད་གནང་འདུག། ཡང་རེས་གཟའ་ཟླ་བའི་ཉིན་ལ་ལྕམ་ཁ་མ་ལ་ཧ་རི་སི་ལགས་ཧྥི་ལི་ཕིན་སི་གི་སྲིད་འཛིན་ཧྥར་ཏི་ནན་ཌི་མར་ཁོ་སི་དང་ཐུག་འཕྲད་གནང་སྐབས། དེ་སྔ་1951་ལོར་ཨ་མི་རི་ཀ་དང་ཧྥི་ལི་ཕིན་སི་རྒྱལ་ཁབ་གཉིས་བར་བཞག་པའི་ཐུན་མོང་འགོག་སྲུང་སྐོར་གྱི་གྲོས་ཆོད་དེ་བསྐྱར་དུ་ནན་བརྗོད་ཀྱིས། ཨ་མི་རི་ཀས་སོ་སོའི་མཐུན་གྲོགས་རྒྱལ་ཁབ་ཧྥི་ལི་ཕིན་ལ་གཡོ་བ་མེད་པར་རྒྱབ་སྐྱོར་བརྟན་པོ་ཡོད་པ་དང་། རྒྱ་ནག་གིས་མཚོ་ཁུལ་དེའི་ནང་དུ་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པའི་གནད་དོན་ཐད། ཨ་མི་རི་ཀས་ཧྥི་ལི་ཕིན་སི་རྒྱལ་ཁབ་དང་མཉམ་དུ་གདོང་ལེན་གནང་རྒྱུའི་རྣམ་འགྱུར་གསལ་པོ་བསྟན་གནང་འདུག། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་ལ་ལྕམ་ཁ་མ་ལ་ཧ་རི་སི་ལགས་ཧྥི་ལི་ཕིན་སི་ནུབ་རྒྱུད་དུ་འཁེལ་བའི་ལྷོའི་རྒྱ་ནག་རྒྱ་མཚོའི་མཚོ་འགྲམ་གྱི་སི་པར་ཊི་གླིང་ཕྲན་ལ་ཕེབས་ཏེ་གཏམ་བཤད་གནང་ཡོད་པས། ལྕམ་ཁ་མ་ལ་ཧ་རི་སི་ནི་ལོ་རྒྱུས་ཐོག་ཕ་ལ་ཝན་དུ་ཕེབས་མཁན་གྱི་ཨ་རི་ཡི་ཆེས་མཐོའི་དཔོན་རིགས་ཐོག་མ་དེ་ཆགས་ཡོད་པ་རེད། The United States stands with the Philippines. ལྷོའི་རྒྱ་ནག་རྒྱ་མཚོའི་ཁུལ་དུ་སྡིགས་ར་དང་བཙན་ཤེད་བཏང་བ་ལ་གདོང་ལེན་བྱེད་དུས། ཨ་མི་རི་ཀ་ནི་དུས་ནམ་ཡིན་ཡང་ཧྥི་ལི་ཕིན་སི་དང་མཉམ་དུ་ལངས་བསྡད་ཡོད། 2016་ལོར་རྒྱལ་ཚོགས་ཁྲིམས་ཁང་གི་ཐག་གཅོད་དེ་ལ་ཨ་མི་རི་ཀའི་ཕྱོགས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལ། ཐག་གཅོད་དེ་ལ་ང་ཚོས་ཚང་མས་བརྩི་བཀུར་བྱེད་དགོས། ཁྲིམས་འགལ་དང་འགན་མི་འཁུར་བའི་བྱེད་སྟངས་ལ་ངོ་རྒོལ་ཡོད། རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་ལ་ཉེན་ཁ་འཕྲད་དུས་ཡོད་ཚད་ལ་ཉེན་ཁ་འཕྲད་རྒྱུ་རེད། སྤྱིར་ལྷོའི་རྒྱ་ནག་རྒྱ་མཚོ་ལ་མངའ་ཁོངས་བདག་དབང་སྐོར་ལ་རྩོད་རྙོག་ཆེན་པོ་ཡོད་ཅིང་། རྒྱ་ནག་ཕྱོགས་ནས་ལྷོའི་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་ཁོངས་ཧ་ལམ་ཆ་ཚང་དེ་རྒྱ་ནག་ལ་དབང་གི་ཡོད་པ་འགྲེལ་བརྗོད་བྱས་ནས། རྒྱལ་སྤྱིའི་ཁྲིམས་ཁང་གི་ཐག་གཅོད་ལ་སྣང་མེད་ཀྱིས། ད་ཕན་མཚོ་ཁུལ་དེའི་ནང་དུ་མིས་བཟོས་གླིང་ཕྲན་མང་པོ་གསར་འཛུགས་བྱས་ནས། མེ་ཤུགས་འཕུར་མདེལ་དང་འཐབ་གྲུ་སོགས་གོ་ལག་ཡར་ཐོན་ཅན་མང་པོ་འཇོག་ནས་དམག་དོན་སྐོར་ལ་བེད་སྤྱོད་བཏང་ཡོད་པ་རེད། དེ་བཞིན་ད་ལྟ་ཧྥི་ལི་ཕིན་སི་དང་ཝེད་ནམ། མ་ལེ་ཤི་ཡ། བྷུ་རུ་ནའི། ཐའེ་ཝན་སོགས་ཀྱིས་ཀྱང་ཁོ་ཚོ་ལ་མཚོ་ཁུལ་དེའི་བདག་དབང་ཆ་ཤས་ཡོད་པ་བརྗོད་བཞིན་ཡོད་ཅིང་། དུས་ཡུན་རིང་པོ་ཞིག་ལ་ལྷོའི་རྒྱ་ནག་རྒྱ་མཚོ་དེ་ཨ་རྒྱ་གཉིས་ཀྱི་སྟོབས་ཤུགས་ཁ་གཏད་གཅོག་ས་ཡི་ས་གནས་གལ་ཆེན་ཞིག་ཆགས་ཡོད་པ་རེད། ཉེ་དུས་ཨུ་རུ་སུའི་ལྷོ་ཕྱོགས་སུ་ཆགས་པའི་རྡུལ་ཕྲན་གློག་ཁང་ཞིག་ལ་རྒོལ་རྡུང་ཐེབས་པར་བརྟེན། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ཚོགས་པས་ཨུ་རུ་སུའི་རྡུལ་ཕྲན་གློག་ཁང་གི་བདེ་འཇགས་ལ་སྲུང་སྐྱོབ་ཡག་པོ་བྱེད་དགོས་ཞེས་འབོད་སྐུལ་གནང་ཡོད་པའི་སྐོར། བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་གནང་གི་རེད། འདི་ལོའི་ཕྱི་ཟླ་2་པ་ནས་བཟུང་ཨུ་རུ་སུས་བཙན་བཟུང་བྱས་པ་ཡུ་ཀེ་རེན་གྱི་ལྷོ་ཕྱོགས་སུ་ཆགས་པ་ཛེ་པོ་རི་ཟི་ཡའི་རྡུལ་ཕྲན་གློག་ཁང་གི་ཉེ་འཁོར་ལ་ཉིན་ཤས་སྔོན་ནས་འགས་གཏོར་བྱུང་ཡོད་པར་བརྟེན། རྒྱལ་སྤྱིའི་ཚོགས་པ་ཁག་ལ་རྡུལ་ཕྲན་གོད་ཆག་འབྱུང་སྲིད་པ་བློ་འཚབ་བྱུང་ཡོད་འདུག། ཁ་སང་ཨུ་རུ་སུ་གཞུང་གིས་གློག་ཁང་འཁྲིས་ལ་སྲུང་སྐྱོབ་ས་ཁུལ་བཟོ་རྒྱུར་ཡུ་ཀེ་རེན་དང་མཉམ་དུ་གྲོས་མཐུན་བྱུང་མ་སོང་ཅེས་བཤད་པ་གནས་ཚུལ་ཐོན་ཡོད། Чтобы здесь был мир и порядок. ཁོང་གིས་ཛེ་པོ་རི་ཟི་ཡའི་རྡུལ་ཕྲན་གློག་ཁང་དེ་ཨུ་རུ་སུར་དབང་རྒྱུ་དེ་མིན་གཞན་སུ་ལ་ཡང་ཐོབ་ཀྱི་མ་རེད་ཅེས་བཤད་འདུག། གློག་ཁང་འཁྲིས་ལ་འགས་གཏོར་བྱུང་བར་ཨུ་རུ་སུ་དང་ཡུ་ཀེ་རེན་ཕྱོགས་ཕན་ཚུན་ལ་སྐྱོན་འཛུགས་བྱེད་རེས་བྱས་ཡོད་པ་དང་། ཡུ་ཀེ་རེན་གྱི་ལངས་ཕྱོགས་ནི་གློག་ཁང་ཉེ་འཁྲིས་ལ་དམག་རྩ་བ་ནས་མེད་པ་བཟོ་རྒྱུ་དེ་ཡིན་འདུག། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱིས་ཕྱི་ལོ་1986་ལོར་ཡུ་ཀེ་རེན་གྱི་ཆེར་ནོ་བིལ་རྡུལ་ཕྲན་གློག་ཁང་ལ་འཛམ་གླིང་གི་རྡུལ་ཕྲན་གོད་ཆག་ཚབས་ཆེ་ཤོས་བྱུང་བ་དང་འདྲ་བ། དེ་ནས་རྒྱང་ཐག་ཀི་ལོ་མི་ཊར་500འི་བར་ཐག་ལ་ཆགས་པ་ཛེ་པོ་རི་ཟི་ཡའི་རྡུལ་ཕྲན་གློག་ཁང་ལ་རྡུལ་ཕྲན་གོད་ཆག་མི་ཡོང་བའི་ཆེད་དུ། གློག་ཁང་ཉེ་འཁྲིས་ལ་སྲུང་སྐྱོབ་ས་ཚིགས་བཟོ་དགོས་ཀྱི་རེད་ཅེས་བསྐྱར་དུ་འབོད་སྐུལ་གནང་འདུག། ཡང་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ཀྱི་ཡེ་ཤུའི་དགོན་པ་གཙོ་བོར་ཡུ་ཀེ་རེན་གྱི་ཉེན་རྟོག་པས་ཨུ་རུ་སུའི་གསང་བའི་ལས་ཁུངས་ཀྱིས་ལྐོག་ཏུ་ལས་ཀ་བྱེད་སྲིད་ཀྱི་ཡོད་པར་དོགས་པ་བྱུང་སྟེ་སྔོག་བཤེར་བྱས་འདུག། དུས་རབས་11་པར་ཆོས་སྡེ་བཙུགས་པ་ཤར་ཕྱོགས་ཡང་དག་པའི་ལྟ་བ་བཟུང་མཁན་ཡེ་ཤུའི་ལྷ་ཁང་མིང་ལ་ཀིབ་པེ་ཆེར་སི་ལ་ཝར་ནི་དེ་སྔོན་མོ་སི་ཀོའི་ཡེ་ཤུའི་ལྷ་ཁང་གི་ཁྱབ་ཁོངས་སུ་ཡོད་པ་དང་། ཉེ་ཆར་ཆོས་དཔོན་ཞིག་གིས་ཆོས་ཚོགས་ཐོག་ལ་ཨུ་རུ་སུར་བསྟོད་བསྔགས་བཏང་བའི་རྗེས་སུ་ཡུ་ཀེ་རེན་གཞུང་གིས་སྔོག་བཤེར་བྱས་ཡོད་པ་རེད། དགོན་པར་སྔོག་བཤེར་བྱས་པ་དང་དུས་མཚུངས་ཡུ་ཀེ་རེན་གྱི་གསང་བའི་ལས་ཁུངས་ཀྱིས་ཡུ་ཀེ་རེན་གྱི་ཡེ་ཤུའི་ལྷ་ཁང་གི་ཆོས་དཔོན་གཙོ་བོའི་ནང་ལ་སྔོག་བཤེར་བྱས་ཡོད་པ་རེད། Не выпускают, мы не перешкоджаємо. ཁོང་གིས་གསར་འགོད་པར། ང་ཚོས་མི་ཚོའི་ངོ་སྤྲོད་ལག་འཁྱེར་ལྟ་བ་ཙམ་ལས་ང་ཚོས་མི་སུ་གང་ཡང་བཀག་མེད། དེ་ནས་གསར་འགོད་པས་མཁན་པོ་གཙོ་བོ་དགོན་པ་ནས་ཕྱི་ལ་ཐོན་ཆོག་མིན་དྲི་བ་བཏང་བར་ཁོང་གིས་དེའི་ཐོག་ལ་ངས་གང་ཡང་བཤད་ཐུབ་ཀྱི་མེད་ཅེས་ལན་འདེབས་གནང་འདུག། ཡུ་ཀེ་རེན་གྱི་ཡེ་ཤུའི་ལྷ་ཁང་བརྒྱ་ཕྲག་མང་པོས་མོ་སི་ཀོའི་ཁྱབ་ཁོངས་ཀྱི་ཡུ་ཀེ་རེན་གྱི་ལྷ་ཁང་གཙོ་བོ་དང་འབྲེལ་བ་བཅད་ནས་ཡུ་ཀེ་རེན་གྱི་ཡེ་ཤུའི་ལྷ་ཁང་ཁོངས་སུ་འཛུལ་ཡོད་པ་རེད། འོན་ཀྱང་ཁག་ཅིག་ད་དུང་ཡང་མོ་སི་ཀོ་ལ་བློ་སེམས་བརྟན་གྱི་ཡོད་པའི་ཁོངས་ནས་པེ་ཆེར་སི་ལ་ཝར་ཟེར་བའི་དགོན་པ་དེ་གཅིག་ཡིན་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཉེ་དུས་རྒྱལ་སྤྱིའི་ས་འོག་འབར་མདེལ་འགོག་སྲུང་ལས་དོན་ཁང་གིས་སྤེལ་བའི་སྙན་ཐོ་ཞིག་ལས། ཨུ་རུ་སུ་དང་འབར་མ་རྒྱལ་ཁབ་གཉིས་ནི་ལོ་འདིའི་ནང་དུ་ས་འོག་འབར་མདེལ་འབེབས་སྦྱོང་བྱེད་མཁན་གྱི་རྒྱལ་ཁབ་ཆེ་ཤོས་ཡིན་པ་གསལ་སྟོན་གནང་ཡོད་པའི་སྐོར་པད་མ་བདེ་ཆེན་ལགས་ནས་སྙན་སྒྲོན་གནང་གི་རེད། ཨོག་ས་ན་ཝེ་ལན་ཏི་ན་དང་ཝིག་ཊར་ཝེ་སི་ལིབ་གཉིས་གཉེན་སྒྲིག་བྱས་པའི་རྗེས་ཀྱི་ཞབས་བྲོ་དང་པོ་དེ་ལ་ཝིབ་ཡི་སྨན་ཁང་ཞིག་གི་ནང་ལ་བརྒྱབ་ཡོད་པ་རེད། རང་ལོ་23སོན་པའི་སྨན་ཞབས་དེར་སྤྱི་ཟླ་3པའི་ནང་ལ་རང་གནས་གྲོང་ཁྱེར་ལི་ས་ཆེན་སི་ཀིའི་ནང་ལ་ཨུ་རུ་སུའི་དཔུང་དམག་ཐོན་པའི་སྔོན་ལ་ཆེད་འཇོག་བྱས་པའི་ས་འོག་འབར་རྫས་ཤིག་ལ་རྐང་པ་ཤོར་ཡོད་པ་རེད། ཝེ་ལན་ཏི་ན་ནི་ད་ལོའི་སྤྱི་ཟླ་2པའི་ནང་ལ་ཨུ་རུ་སུས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དཔུང་འཇུག་བྱས་པ་ནས་བཟུང་སྟེ། ཡུཀ་རེན་གྱི་ས་ཁྱོན་ཧ་ཅང་ཆེན་པོའི་ཐོག་ལ་མི་ལ་གནོད་སྐྱོན་གཏོང་ཆེད་དུ་ས་འོག་འབར་རྫས་འབེན་འཇོག་བྱས་པའི་འོག་འདས་གྲོངས་གྱུར་པའམ་རྨས་སྐྱོན་བྱུང་མཁན་མི་གྲངས་270ལྷག་ཞིག་བྱུང་བའི་ནང་ནས་གཅིག་ཡིན་པ་རེད། ཡུཀ་རེན་གྱི་ནང་སྲིད་བློན་ཆེན་གཞོན་པ་མེ་རི་ཨ་ཁོ་པི་ཡན་གྱིས་བྱས་ན། We have more than 200,000 square kilometers, which is ད་དུང་ཡང་ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་200000ལྷག་ཞིག་གི་ཐོག་ལ་ང་ཚོས་བརྟག་དཔྱད་བྱ་རྒྱུ་དང་འབར་རྫས་མེད་པ་བཟོ་རྒྱུ་ཡིན། ད་རེས་ཐོན་པའི་སྙན་ཐོའི་ནང་ལ་ཨུ་རུ་སུས་ཡུཀ་རེན་ནང་ལ་ས་འོག་འབར་རྫས་ནི་ལག་པས་ཆེད་འཇོག་བྱས་པ་དང་དེ་བཞིན་མེ་ཤུགས་འཕུར་མདེལ་བཅས་བརྒྱུད་དེ་གཡུགས་ཡོད་ལུགས་གསལ་ཡོད་པ་རེད། ཕྱི་ལོ་2022ལོའི་ས་འོག་འབར་རྫས་ཀྱི་སྙན་ཐོའི་རྩོམ་སྒྲིག་ལས་རོགས་མེ་རི་ཝེ་ཧམ་གྱིས་བརྗོད་ཡག་ལ། Russian forces have used ཨུ་རུ་སུས་སྤྱི་ཟླ་2པའི་ཚེས་24ཉིན་ཡུཀ་རེན་ལ་བཙན་འཛུལ་བྱས་ནས་བཟུང་སྟེ། ཨུ་རུ་སུའི་དཔུང་དམག་གིས་མི་ལ་གནོད་འཚེ་སྦྱོར་བའི་ས་འོག་འབར་རྫས་རིགས་མི་འདྲ་བ་ཉུང་མཐར་བདུན་བེད་སྤྱོད་བྱས་འདུག་ད་དུང་མིས་འབར་གས་གཏོང་བའི་འཕྲུལ་ཆས་དེ་འདྲ་བེད་སྤྱོད་བྱས་པའི་དཔང་རྟགས་ཀྱང་གང་ཙམ་འདུག་པས། དེ་ཚོ་ནི་རྒྱལ་སྤྱིའི་ས་འོག་འབར་རྫས་བཀག་སྡོམ་གྱི་ཆིངས་ཡིག་ལ་རྡོག་རོལ་བཏང་བ་ཆགས་ཀྱི་ཡོད། ཡང་མི་ཡན་མར་གྱི་དྲག་པོའི་དཔུང་སྡེས་འདས་པའི་མི་ལོ་བཅུ་ཕྲག་མང་པོའི་རིང་མི་ལ་གནོད་འཚེ་སྦྱོར་བའི་ས་འོག་འབར་རྫས་བེད་སྤྱོད་བྱས་ཡོད་ཅིང་། དེའི་ཐད་ལྕམ་ཝེ་ཧམ་གྱིས་བརྗོད་ཡག་ལ། There was some མི་ཡན་མར་ནང་ལ་གཞུང་འབྲེལ་མིན་པའི་དྲག་པོའི་སྡེ་ཤོག་ཁག་དང་གཞུང་གི་དཔུང་སྡེས་འཕྲིན་གཏོང་གི་ལྕོག་མཁར་དང་སྦུབས་དོང་། ནུས་ཤུགས་ཀྱི་འཛུགས་སྐྲུན་བཅས་ཀྱི་མཐའ་འཁོར་ལ་མི་ལ་གནོད་འཚེ་སྦྱོར་བའི་ས་འོག་འབར་རྫས་འབེན་འཇོག་བྱེད་ཤུགས་ཆེ་རུ་སོང་བཞག by non-state armed groups in that country. མི་ལ་གནོད་འཚེ་སྦྱོར་བའི་ས་འོག་འབར་རྫས་འབེན་འཇོག་ནི་འཛམ་གླིང་གི་རྒྱལ་ཁབ་ཉུང་མཐར་60འི་ནང་ལ་ཡོད་མུས་ཡིན་འདུག་པ་དང་། ཕྱི་ལོ་2021ལོའི་ནང་འཛམ་གླིང་གི་ནང་ལ་ས་འོག་འབར་རྫས་གས་གཏོར་གྱི་དོན་རྐྱེན་འོག་མི་གྲངས་5500ར་གནོད་འཚེ་བྱུང་བའི་འོག་ལ་མི་གྲངས་2000ལྷག་ལ་སྲོག་སྐྱོན་བྱུང་ཡོད་པ་དང་། དེ་ཚོའི་གྲས་ནས་ཕྱེད་ཀ་ནི་བུ་ཕྲུག་ཡིན་པ་རེད། དོན་རྐྱེན་དེ་རིགས་ཀྱི་འོག་ལ་འདས་གྲོངས་གྱུར་མཁན་མང་ཤོས་ནི་སི་རི་ཡ་ནང་བྱུང་ཡོད་པ་དང་། དེར་མི་གྲངས་1200བརྒལ་བ་ལ་སྲོག་སྐྱོན་བྱུང་འདུག་དེ་ནས་ཨབ་གྷ་ནི་སི་ཐན་ཡི་ནང་ལ་དོན་རྐྱེན་དེ་རིགས་ཀྱིས་གནོད་འཚེ་ཕོག་པ་1000འཕར་མ་བྱུང་ཡོད་པ་རེད། ཨེ་མད་ཨལ་མའུ་རི་ཡི་བུ་རང་ལོ་9ཅན་དེ་ད་ལོའི་སྤྱི་ཟླ་དང་པོའི་ནང་ལ་ཡེ་མེན་གྱི་ས་མཚམས་གྲོང་ཁྱེར་ཧ་དེ་ད་ཡི་ཉེ་འགྲམ་ལ། གད་སྙིགས་བཙོང་ཡག་སྒྲུག་པའི་སྐབས་སུ་ས་འོག་འབར་རྫས་ཤིག་ལ་རྐང་པ་ཐེབས་ནས་འདས་གྲོངས་གྱུར་ཡོད་པ་རེད། ངས་ང་རའི་བུའི་ཕུང་པོ་དེ་ཉལ་ཁེབས་ཤིག་གི་ནང་ལ་བླུགས་ནས་ནག་ཉེས་རྟོག་ཞིབ་ལས་ཁུངས་ལ་འཁྱེར་བ་ཡིན། དེ་ནས་ངས་ཕུང་པོ་དེ་སྦས་དགོས་ཀྱང་མེད་པར་ཕུང་པོའི་ཆ་ཤས་ཁག་འགྱིག་ཤོག་ནང་བླུགས་ནས་སྦས་པ་ཡིན། ས་འོག་འབར་རྫས་བཀག་སྡོམ་གྱི་ཆིངས་ཡིག་དེའི་འོག་ལ་ད་བར་རྒྱལ་ཁབ་ཀྱི་ཕྱོགས་ཁག་ནས་ས་འོག་འབར་རྫས་ས་ཡ་55ལྷག་ཞིག་གཏོར་བཤིག་བཏང་ཡོད་པ་རེད། ཡིན་ནའི་ད་དུང་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་གོ་མཚོན་དེ་ཡིས་ཞི་བའི་མི་མང་མང་པོའི་མི་ཚེ་དང་རྐང་ལག་ཤོར་བའི་དཀའ་སྡུག་ནི་ཉུང་མུས་ཡིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ནམ་རྒྱུན་བྱང་ཀོ་རི་ཡ་ཡི་འགོ་ཁྲིད་ཁིམ་ཇོང་ཨུན་གྱི་ནང་མིའི་གནས་ཚུལ་ནི་གསང་བ་ཡིན་ཡང་། ཉེ་ཆར་ཁིམ་ཇོང་ཨུན་གྱིས་སོ་སོ་ཡི་བུ་མོ་ཁྲིད་ནས་ཡུལ་དེ་ཡི་མེ་ཤུགས་གོ་མཚོན་ལ་ལྟ་ཞིབ་བྱས་པའི་པར་ཞིག་ཕྱིར་སྤེལ་བྱས་ཡོད་པ་དང་། དེ་ལ་སྲིད་དོན་དབྱེ་ཞིབ་པ་ཚོས་དོ་སྣང་དང་ཚོད་དཔག་སྣ་ཚོགས་བྱེད་བཞིན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ནས་ངོ་སྤྲོད་གནང་གི་རེད། གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཡུལ་དེའི་དམར་ཤོག་གི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་ལག་ཏུ་ཁོ་པའི་བུ་མོ་ཁྲིད་ནས་མེ་ཤུགས་གོ་མཚོན་ལ་ལྟ་ཞིབ་བྱས་པའི་པར་ཞིག་ཕྱི་ལ་བཏོན་པའི་རྗེས་ལ། རྒྱལ་སྤྱིའི་ཐོག་གི་ཉམས་ཞིབ་པ་ཚོས་ཧང་སང་བ་དང་། ཡང་བྱང་ཀོ་རི་ཡའི་གཞུང་གི་བྱེད་སྟངས་དེ་ལས་བརྡ་ལན་ག་འདྲ་ཞིག་སྤྲད་ཀྱི་ཡོད་མིན་སྐོར་ལ་ཚོད་དཔག་སྣ་ཚོགས་བྱེད་འགོ་ཚུགས་འདུག་རྒྱུན་དུ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཀྱི་ནང་མིའི་སྐོར་གྱི་གནས་ཚུལ་ཚང་མ་ནི་གཞུང་གི་གསང་བ་གལ་ཆེ་ཤོས་ཤིག་ལ་ངོས་འཛིན་བྱས་ནས་ཕྱིའི་མི་ཚོས་ཤེས་ཐབས་མེད་པས། སྤྱི་ལོ་2013ལོར་ཨ་མི་རི་ཀའི་ལག་རྩེད་སྤོ་ལོ་རྒྱག་མཁན་ཌེ་ནིས་རོ་ཏམ་ཁིམ་ཇོང་ཨུན་གྱི་གདན་ཞུ་ལྟར་བྱང་ཀོ་རི་ཡ་ལ་བསྐྱོད་པའི་སྐབས། ཁིམ་ཇོང་ཨུན་ལ་བུ་མོ་ཆུང་ཆུང་ཇུ་ཨ་ཟེར་བ་ཞིག་འདུག་ཅེས་བཤད་ཡོད་པ་དེ་ནི་ཕྱིའི་མི་ཚོས་དམར་ཤོག་གི་འགོ་ཁྲིད་དེ་ལ་སྤུ་གུ་ཡོད་པ་ཤེས་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། མི་མང་ཆེ་བས་ད་རེས་ཁིམ་ཇོང་ཨུན་གྱིས་བུ་མོ་ཕྱི་ལ་བཏོན་པ་མ་ཟད། དེ་ནི་མེ་ཤུགས་གོ་མཚོན་ལ་ལྟ་ཞིབ་བྱེད་སར་ཁྲིད་ཡོང་བ་དེ་ལས། བུ་མོ་དེ་ནི་མ་འོངས་པར་ཁིམ་ཇོང་ཨུན་གྱི་དབང་ཆ་རྗེས་འཛིན་བྱེད་མཁན་ཡིན་པའི་བརྡ་ལན་ཞིག་བཏང་གི་ཡོད་པའི་ཚོད་དཔག་བྱས་འདུག། ཡིན་ན་ཡང་མཐོ་རིམ་གྱི་འགོ་ཁྲིད་མང་ཆེ་བ་སྐྱེས་པ་ཡིན་པའི་བྱང་ཀོ་རི་ཡའི་ནང་བུ་མོ་གཅིག་གིས་ཆེས་མཐོའི་དབང་ཆ་འཛིན་རྒྱུའི་གོ་སྐབས་ཡོད་པ་ཁག་པོ་རེད་ཅེས་མི་མང་པོས་ཚོད་དཔག་བྱེད་ཀྱི་འདུག། 작년에 리더는 ང་སྔོན་མ་བྱང་ཀོ་རི་ཡའི་ནང་ཡོད་པའི་སྐབས། ང་ཚོའི་སེམས་ནང་གཞུང་གི་འགོ་ཁྲིད་ནི་སྐྱེས་པ་ཡིན་དགོས་ཀྱི་ཡོད་ཤག་བྱེད་ཀྱི་ཡོད། བྱང་ཀོ་རི་ཡའི་ནང་ཕོ་མོ་འདྲ་མཉམ་ཡིན་པའི་དྲིལ་བསྒྲགས་མང་པོ་ཞིག་བྱེད་ཀྱི་ཡོད་ན་ཡང་། དོན་དངོས་ཐོག་བུ་མོ་མང་ཆེ་བའི་ལས་འགན་གཙོ་བོ་དེ་ནི་ཕྲུ་གུ་གསོ་སྐྱོང་བྱེད་ཡག་དེ་གཅིག་པུ་རེད་ཅེས་གསུངས་འདུག། དམར་ཤོག་གིས་བྱང་ཀོ་རི་ཡ་བཙུགས་པའི་རྗེས་ལ། ཆེས་མཐོའི་འགོ་ཁྲིད་ཀྱི་བཟའ་ཟླ་སུ་ཡིན་མིན་དང་ཕྲུ་གུ་སུ་ཡོད་མེད་སོགས་ཀྱི་གནས་ཚུལ་ཚང་མ་ནི་གཞུང་གིས་གསང་བ་ཆེན་པོ་བྱས་ནས་ཕྱི་ལ་བཤད་ཀྱི་མེད་ན་ཡང་། ཁིམ་ཇོང་ཨུན་གྱིས་ཡུལ་འདི་ལ་ཡང་དབང་སྒྱུར་བྱས་ནས་དུས་ཚོད་རིང་པོ་མ་སོང་བར་ཁོ་པའི་བཟའ་ཟླ་ཕྱི་ལ་མཉམ་དུ་ཁྲིད་ཡོང་བ་མ་ཟད། ཡང་ཁིམ་ཇོང་ཨུན་གྱིས་ཁོ་པའི་གཅུང་མོ་ཡའོ་ཅུན་ལ་དབང་ཆ་ཆེན་པོ་སྤྲད་ནས། དེང་སྐབས་བྱང་ཀོ་རི་ཡའི་གཞུང་གི་ནང་ལ་གལ་ཆེའི་མི་སྣ་ཞིག་ལ་གྱུར་ཡོད་པ་རེད། ཁིམ་ཇོང་ཨུན་གྱིས་ད་རེས་དམག་དོན་གྱི་ལྟ་ཞིབ་སྐབས་སུ་རང་གི་བུ་མོ་མཉམ་དུ་ཁྲིད་ཡོང་བ་མ་ཟད། གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཐོག་ཕྱི་ལ་གསལ་བསྒྲགས་བྱས་ཡོད་པ་དེ་ནི་ཆབ་སྲིད་ཀྱི་དམིགས་ཡུལ་ལྡན་པ་ཞིག་ཡིན་པར་ཉམས་ཞིབ་པ་མང་ཆེ་བས་ངོས་འཛིན་བྱེད་ཀྱི་འདུག། ཁ་ཐར་དུ་འཛམ་གླིང་གི་རྐང་རྩེད་སྤོ་ལོ་འགྲན་བསྡུར་བྱེད་བཞིན་པའི་སྐབས་འདིར། སྤོ་ལོ་འགྲན་བསྡུར་གྱི་ཆེད་དུ་འདས་པའི་ལོ་10་ལྷག་གི་རིང་ལ་རྩེད་ར་འཛུགས་སྐྲུན་བྱེད་མཁན་གྱི་ངལ་རྩོལ་བ་མི་སྟོང་ཕྲག་མང་པོ་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་གནང་གི་རེད། 2010་ལོར་ཐོག་མར་ཁ་ཐར་ལ་2022་ལོའི་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འཚོགས་རྒྱུ་ངོས་འཛིན་ཐོབ་པ་ནས། རིང་པོར་མ་ཐོགས་པར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་། གསར་འགྱུར་བརྒྱུད་ལམ་ཁག་གིས་གཙོ་བོ་རྒྱ་གར་བལ་ཡུལ་སོགས་ལྷོ་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ནས་འབྱོར་བའི་ཕྱི་མི་གནས་སྤོ་བའི་ལས་མི་རྣམས་ཀྱི་ཐོབ་ཐང་རྩིས་མེད་འགྲོ་བའི་གནས་ཚུལ་སྤེལ་ཡོད་པ་རེད། བལ་ཡུལ་གྱི་དྷ་ནུ་ཤ་རྫོང་གི་ཕོ་གསར་རྣམས་ཀྱིས་ཁ་ཐར་དུ་དཀའ་ལས་བརྒྱབ་ནས་དངུལ་བཟོ་རྒྱུ་དང་ཕུགས་བསམ་ཆེད་དུ་བུ་ལོན་ཆེན་པོ་ལེན་ནས་གནས་སྤོ་བྱས་ཡོད་པ་རེད། རང་སར་ལྷག་པའི་ནང་མི་རྣམས་ཀྱིས་དེ་དུས་འདེམས་ཀ་ཡག་པོ་གཞན་མེད་པ་བཤད་འདུག། ཨ་སི་ལ་ནི་དེ་བི་ཡ་དབ་ཀྱི་ཁྱོ་ག་མུ་ནེཤ་ཝར་གྱིས་བལ་ཡུལ་དུ་ལས་ཀ་བྱེད་སྐབས་ཉིན་གཅིག་ལ་གླ་ཕོགས་ཀྱི་ཚོད་ལ་འབྲས་ཀི་ལོ་4་ལས་མེད་པ་དང་། རྗེས་སུ་ཁ་ཐར་དུ་2018་ལོར་འདས་གྲོངས་ཕྱིན་འདུག། སྐབས་དེ་དུས་ང་ཚོར་ཕྲུ་གུ་ཆུང་ཆུང་ཡོད་ཙང་ཁོ་རང་གི་ཕྲུ་གུའི་ཟས་སོང་དང་སློབ་སྦྱོང་གི་འགྲོ་སོང་གཏོང་ཐུབ་ཆེད་ལས་ཀའི་ཆེད་དུ་ཕྱི་རྒྱལ་ལ་འགྲོ་རྒྱུ་བྱས་པ་རེད། ཁ་ཐར་དུ་མུ་ནེཤ་ཝར་གྱིས་ཨར་ལས་འཛུགས་སྐྲུན་གྱི་ལས་ཀ་བྱས་པའི་སྐབས་ལ། ཁང་པ་ཐོག་བརྩེགས་མཐོན་པོའི་རྩེ་ལ་ཅ་ལག་ལྗིད་ཁོག་ཆེན་པོ་འཁྱེར་གྱི་ཡོད་པ་རེད། ལས་ཀ་ཉེན་ཁ་ཆེན་པོ་ཡོད་པའི་ཐོག་ལ་ཁོང་མཚན་ལ་གྲོངས་ཡོད་པ་དང་། ཡང་ཁོང་གི་ནང་མིར་སྙིང་ལ་དཀའ་ངལ་འཕྲད་དེ་གྲོངས་པ་རེད་ཅེས་འགྲེལ་བཤད་བརྒྱབ་འདུག། ཁོང་གྲོངས་ནས་ཉི་མ་15་ཕྱིན་པའི་རྗེས་ལ་ཕུང་པོ་རག་སོང་། ང་ཚོས་འདས་མཆོད་དང་ཆོ་ག་ཚང་མ་ནང་ལ་བྱས་པ་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཟེར་ན། ཕྱི་མི་ངལ་རྩོལ་བ་གྲོངས་མཁན་གྱི་ནང་མི་རྣམས་ལ་ཁོང་ཚོ་ཤི་བའི་རྒྱུ་རྐྱེན་མང་ཆེ་བ་ནི་སྙིང་ལ་དཀའ་ངལ་ཡང་ན་རང་བཞིན་གྱི་རྒྱུ་རྐྱེན་ལ་ཐུག་ནས་གྲོངས་ཡོད་པ་ལག་ཁྱེར་ནང་བྲིས་ཡོད་པ་རེད་འདུག། སྨན་པ་ཚོས་ཟེར་ཡ་བྱས་ན་གཟུགས་པོ་ཐང་པོ་ཡོད་པའི་ཕོ་གསར་རྣམས་རང་བཞིན་གྱི་རྒྱུ་རྐྱེན་ལ་ཐུག་ནས་གྲོངས་ཀྱི་མེད་པ་རེད་འདུག། འོན་ཀྱང་ལག་ཁྱེར་ནང་འགྲེལ་བཤད་དེ་འདྲ་བརྒྱབ་པའི་སྐབས་ལ་ལས་ཀའི་བདག་པོ་ཚོས་ལས་མི་གྲོངས་པ་ཚོ་ལ་ཁྲིམས་དང་དཔལ་འབྱོར་གྱི་ཐོག་ནས་འགན་ལེན་དགོས་ཀྱི་མེད་པ་རེད། དེར་བརྟེན་ཡ་དབ་ལྟ་བུ་ཤུལ་ལུས་ནང་མི་ཚོ་འཚོ་གནས་བྱེད་རྒྱུར་དཀའ་ངལ་འཕྲད་བཞིན་པ་རེད་འདུག། ངའི་ཁྱོ་ག་གྲོངས་པའི་རྗེས་ལ་ང་ལ་ཡོང་ཁུངས་མེད་དུས་ངས་ས་ཆ་བཙོངས་པ་ཡིན། ངས་ས་ཆ་བཙོངས་ནས་ཐོབ་པའི་དངུལ་ལ་བརྟེན་ནས་ནང་ལ་འགྲོ་སོང་གཏོང་གི་ཡོད། ས་ཆ་བཙོངས་པའི་དངུལ་དེ་རྫོགས་དུས་ཡ་དབ་ཀྱིས་ནང་ལ་མ་ཧེ་གཅིག་ལས་མེད་པ་དེའི་འོ་མ་བཙོངས་ནས་དངུལ་བཟོ་བཞིན་པ་དེ་ཡིས་འདང་གི་མེད་པར་བརྟེན་ཕྲུ་གུ་ཚོས་ལས་ཀ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། 2021་ལོར་གྷར་ཌི་ཡན་གསར་ཁང་གི་ཞིབ་འཇུག་གནས་ཚུལ་ལྟར་ན། རྐང་རྩེད་སྤོ་ལོ་འཚོགས་རྒྱུའི་ངོས་འཛིན་ཐོབ་པ་ནས་བཟུང་། ཁ་ཐར་དུ་ཕྱི་མིའི་ལས་མི་6500་ལྷག་གྲོངས་ཡོད་པ་རེད་འདུག། གནས་ཚུལ་དེའི་ཆེད་དུ་ཁ་ཐར་གྱི་འཛམ་གླིང་རྐང་རྩེད་སྤོ་ལོའི་ལས་བྱེད་ཀྱིས་བཅར་འདྲིར་དང་ལེན་བྱས་མེད་པ་རེད། ཧེ་དར་མོ་ཌོག་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དེ་རིང་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་ལ་ཨིན་རྡུ་ནི་ཤི་ཡ་ནང་གི་ཇཱ་ཝར་གླིང་ཕྲན་ལ་ས་ཡོམ་རིམ་པ་5.6་ཅན་ཞིག་བྱུང་ནས་ཉུང་མཐར་ཡང་མི་162་ལ་སྲོག་སྐྱོན་དང་མི་བརྒྱ་ཕྲག་མང་པོ་ལ་རྨས་སྐྱོན་བྱུང་བའི་གནས་ཚུལ་ཐོན་འདུག། ཇཱ་ཝར་མངའ་སྡེའི་སྤྱི་ཁྱབ་ཁ་མི་ཨར་གྱིས་གསར་འགོད་གསལ་བསྒྲགས་སྐབས་སུ་བརྗོད་དོན་ལ། ད་ལྟ་ས་གནས་ཀྱི་མི་13000་ལྷག་ཙམ་གྱིས་ས་གནས་གཞན་ལ་ཉེན་གཡོལ་དུ་བསྐྱལ་ཡོད་པ་དང་། ས་ཡོམ་བྱུང་སའི་ས་གནས་ཀྱི་འཛུགས་སྐྲུན་མང་པོ་ལ་སྐྱོན་ཤོར་ཡོད་པས་འདས་གྲོངས་སུ་ཕྱིན་པའི་མི་འབོར་ཇེ་མང་འགྲོ་སྲིད་པ་རེད། ད་ལན་འཆི་སྐྱོན་བྱུང་བའི་མི་མང་ཆེ་ཤོས་སློབ་ཕྲུག་རེད་འདུག། རེས་གཟའ་ཟླ་བའི་ཉིན་གཅིག་གི་རིང་ལ་ས་གནས་དེ་ལ་ས་ཡོམ་ཆུང་ཆུང་ཐེངས་88་བྱུང་སོང་ཞེས་བརྗོད་འདུག། མི་འབོར་དུང་ཕྱུར་2་དང་བྱེ་བ་7་ལྷག་ཡོད་པའི་ཨིན་རྡུ་ནི་ཤི་ཡ་རྒྱལ་ཁབ་དེ་ནམ་རྒྱུན་ནས་ས་ཡོམ་དང་མི་རིགས་གས་ཆག་བྱུང་བ་ཡང་ན་མཚོ་ལམ་དྲག་པོ་ཡི་གནོད་སྐྱོན་ཐེབས་ཡོད་པ་དང་། འདས་པའི་ལོ་2་ཀྱི་རིང་ལ་མངའ་སྡེ་གཉིས་ཀྱི་ནང་ལ་ས་ཡོམ་རིམ་པ་6.2་རེ་བྱུང་ནས་ཉུང་མཐའ་ཡང་མི་100་ལྷག་ལ་སྲོག་སྐྱོན་དང་མི་7000་ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད། རྒྱ་ནག་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཀོང་ཀྲོའུ་ནང་དུ་མི་ཚོའི་འགྲོ་འོང་ལ་བཀག་སྡོམ་ཤུགས་ཆེན་བྱས་ནས་གཟའ་ཟླ་བའི་ཉིན་ནས་བཟུང་གྲོང་ཁྱེར་ནང་གི་སྤྱི་སྤྱོད་མོ་ཊ་དང་ཟ་ཁང་གི་ལས་རིགས་ཡོད་ཚད་སྒོ་རྒྱག་བཅུག་ཡོད་པ་མ་ཟད། གལ་སྲིད་ས་གནས་སྡོད་མི་ཚོས་སོ་སོའི་ཡུལ་ལ་ལོག་དགོས་ན་ངེས་པར་དུ་ནད་དུག་ཕོག་མེད་པའི་བདེན་དཔང་བསྟན་དགོས་པའི་སྐུལ་ལྕག་བཏང་འདུག་གཞན་ཡང་ཀོང་ཀྲོའུ་གྲོང་ཁྱེར་ནང་གི་བ་ཡུན་ས་ཁུལ་དུ་ད་ལྟ་སློབ་གྲྭ་ཆེ་ཆུང་ཚང་མ་སྒོ་བརྒྱབ་པ་དང་། ད་ལན་གྲོང་ཁྱེར་ཡོངས་སུ་ནད་དུག་འགོག་སྲུང་དམ་དྲག་གི་སྲིད་ཇུས་སྤེལ་བཞིན་པ་དེ་གཟའ་འཁོར་འདིའི་རེས་གཟའ་པ་སངས་བར་དུ་རྒྱུན་འཁྱོངས་བྱ་རྒྱུ་རེད་འདུག་ད་ལྟ་ཁམ་བོ་ཌི་ཡ་ནང་དུ་སྐོང་ཚོགས་གནང་བཞིན་པའི་ཨེ་ཤེ་ཡ་ཤར་ལྷོ་མནའ་འབྲེལ་གྱི་རྒྱལ་སྲུང་དཔོན་པོ་ཡི་ལྷན་ཚོགས་ཀྱི་བར་གསེང་ནས་ཨ་རིའི་རྒྱལ་སྲུང་དཔོན་པོ་ཨོ་སི་ཐིན་དང་རྒྱ་ནག་གི་རྒྱལ་སྲུང་དཔོན་པོ་ཝེ་ཧྥུང་གཉིས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཆུ་ཚོད་1་དང་ཕྱེད་ཀ་ལྷག་གི་རིང་ལ་མཇལ་འཕྲད་གྲོས་མོལ་ཞིག་གནང་ཡོད་པ་དང་། སྐབས་དེར་ཨ་མི་རི་ཀའི་རྒྱལ་སྲུང་དཔོན་པོ་ཨོ་སི་ཐིན་ལགས་ནས་རྒྱལ་ཁབ་ཕྱོགས་གཉིས་ཀྱིས་ཉམས་ཉེན་དོ་དམ་བྱེད་ཕྱོགས་ཐད་ལ་ལེགས་བཅོས་བྱེད་དགོས་པ་དང་། ཐའེ་ཝན་གནད་དོན་ཐད་ལ་རྒྱ་ནག་གི་ཉེན་ཁ་ཆེ་བ་དང་གཏན་འཇགས་མིན་པའི་མཇུག་འབྲས་ཡོང་སྲིད་པའི་དམག་དོན་བྱ་འགུལ་སྤེལ་མི་རུང་བ་ནན་བརྗོད་གནང་ཡོད་པ་མ་ཟད། གཞན་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གིས་བཙན་འཛུལ་བྱས་པའི་གནད་དོན་དང་། ལྷོ་རྒྱ་ནག་རྒྱ་མཚོའི་སྐོར་ལ་གླེང་སློང་བྱུང་ཡོད་པ་དང་། བྱང་ཀོ་རི་ཡ་ཡིས་ཉེ་ཆར་མེ་ཤུགས་འཕུར་མདེལ་འཕེན་པར་སྐྱོན་བརྗོད་གནང་སྟེ། རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་བ་དང་ཡང་ན་རྡུལ་ཕྲན་མཚོན་ཆ་ལ་བརྟེན་ནས་གཞན་ལ་སྡིགས་ར་བསྐུལ་བའི་བྱེད་སྟངས་ལ་ངོ་རྒོལ་ཡོད་པ་གསུངས་འདུག་ད་ལན་གྱི་མཇལ་འཕྲད་གྲོས་མོལ་དེ་ནི་ད་ལོའི་སྤྱི་ཟླ་8་པའི་ནང་དུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ཐའེ་ཝན་ནང་དུ་འཚམས་གཟིགས་ཕེབས་གྲུབ་རྗེས་ཨ་རྒྱ་གཉིས་བར་དམག་དོན་སྐོར་གྱི་གྲོས་མོལ་མཚམས་ཆད་ནས་ད་བར་ཕྱོགས་གཉིས་ཀྱི་རྒྱལ་སྲུང་དཔོན་པོའི་བར་གྲོས་མོལ་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་པའི་བྱེད་སྟངས་དེ་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་ཤུགས་ཆེ་བྱེད་དགོས་པ་ཨ་མི་རི་ཀའི་ཕྱོགས་ནས་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ལ་རེ་སྐུལ་བྱས་འདུག་དེ་ཡང་རྒྱལ་ཚོགས་ནང་གི་ཨ་མི་རི་ཀའི་སྐུ་ཚབ་ཐོ་མ་སི་གྷི་རི་ཕིལ་ཌི་ལགས་ནས་གསུངས་དོན་ལ། ད་ལོའི་ལོ་1་གི་རིང་ལ་བྱང་ཀོ་རི་ཡ་ཡིས་ཁྱོན་གླིང་ཆུ་མེ་ཤུགས་འཕུར་མདེལ་ཐེངས་བརྒྱད་འཕེན་ཡོད་པ་དང་། དེས་རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་ཆེན་པོ་བཟོས་ཡོད། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་སྡིག་པ་དམིགས་འཛུགས་བྱས་པ་ལ་བརྟེན་ནས་བྱང་ཀོ་རི་ཡ་ཡི་ཧམ་པ་ཇེ་ཆེར་འགྲོ་བཞིན་པ་རེད། དེ་བས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་འོག་ཏུ་འཛམ་གླིང་རྒྱལ་ཁབ་ཚང་མས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་བྱང་ཀོ་རི་ཡ་ཡི་བྱེད་སྟངས་ལ་སྐྱོན་བརྗོད་དང་ཉེན་ཁ་དེ་ལ་འགོག་ཐབས་བྱེད་དགོས་པར་འབོད་སྐུལ་གནང་འདུག་མ་ལེ་ཤི་ཡ་སྐབས་15་པའི་གྲོས་ཚོགས་འོས་བསྡུ་ཆེན་མོ་དེ་བཞིན་ཟླ་འདིའི་ཚེས་19་ཉིན་ལ་དངོས་སུ་སྤེལ་ཡོད་པ་དང་། སྲིད་དོན་ཚོགས་པའི་བར་འགྲན་རྩོད་ཆེན་པོ་བྱུང་སྟེ། ད་ལྟ་བར་དུ་བདུན་ཕྲག་མང་ཉུང་གི་ཁྱད་པར་ཆེན་པོ་བྱུང་མེད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་ད་ལན་འོས་བསྡུའི་ནང་དུ་ཕྱི་འབྲེལ་སྲིད་ཇུས་དེ་གལ་ཆེན་པོ་ཆགས་མེད་ཀྱང་། མ་འོངས་པར་མ་ལེ་ཤི་ཡ་རྒྱལ་ཁབ་ཀྱིས་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་འཛིན་ཕྱོགས་དེས་འོས་འཕེན་མཁན་ཚོ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད་འདུག་ད་ཕན་འོས་བསྡུའི་གྲུབ་འབྲས་ལས་ཁ་གཏད་ཕྱོགས་ཁག་གི་འགོ་ཁྲིད་ཨན་ཝར་གཙོས་པའི་ཕྱོགས་ཁག་ལ་བདུན་ཕྲག་82་ཐོན་ཏེ་བདུན་ཕྲག་མང་ཤོས་ཆགས་ཡོད་པ་དང་། དེ་ནས་སྲིད་བློན་ཟུར་པ་མོ་ཧི་ཏིས་འགོ་ཁྲིད་པའི་ཕྱོགས་གཏོགས་ལ་བདུན་ཕྲག་72་ཐོན་འདུག་ཡིན་ནའི་ཚོགས་པ་དེ་གཉིས་སུ་གང་ལ་ཡང་བདུན་ཕྲག་112་ཐོན་མེད་པས། ད་ཕན་མཐའ་མ་སུ་ལ་རྒྱལ་ཁ་ཐོབ་པ་དེ་ད་དུང་གཏན་འཁེལ་བྱུང་མེད་པ་རེད། དེ་ཡང་ཨན་ཝར་གྱི་ཁ་གཏད་ད་ལོ་དགུང་ལོ་97་ཡིན་པའི་སྲིད་བློན་ཟུར་པ་མ་ཧ་ཐི་ལ་ལས་ཡུན་ལ་མུ་མཐུད་ནས་བསྡད་ཐུབ་མེད་པ་དང་། དེ་ནི་ཁོ་1969་ལོ་ནས་ད་བར་གྲོས་ཚོགས་འོག་མ་ལ་གདན་ཐོབ་བྱུང་མ་ཐུབ་པ་ཐོག་མ་དེ་ཆགས་པ་རེད། ཡང་ཨན་ཝར་དང་མོ་ཧི་ཏི་གཉིས་ནས་སོ་སོ་ལ་རྒྱལ་ཁ་ཐོབ་ཡོད་པ་གསལ་བསྒྲགས་བྱས་ཏེ། ཚེས་20་ཉིན་ལ་མཉམ་འབྲེལ་གཞུང་འཛུགས་རྒྱུ་ཡིན་པ་བརྗོད་འདུག་དེ་ཡང་མ་ལེ་ཤི་ཡ་རྒྱལ་ཁབ་དེ་2018་ལོ་ཡི་འོས་བསྡུ་ཆེན་མོ་ནས་བཟུང་ཆབ་སྲིད་ཀྱི་དཀའ་རྙོག་ནང་དུ་ཚུད་ཡོད་པ་དང་། འདས་པའི་ལོ་4་ཡི་ནང་དུ་སྲིད་བློན་ཐེངས་བཞི་བརྗེ་པོ་བརྒྱབ་ཡོད་པ་དང་། ལྷག་པར་དུ་ད་ལན་གྱི་གྲོས་ཚོགས་འོས་བསྡུའི་ནང་དུ་གྲོས་ཚོགས་ཀྱི་གདན་གྲངས་222་ལ་འོས་མི་ཁྱོན་942་ལངས་ཡོད་པ་རེད། དེ་ནི་ལོ་རྒྱུས་ཐོག་འོས་མི་བཞེངས་མཁན་མང་ཤོས་དེ་ཆགས་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།